འདུག་བ། དེ་རིགས་འབྱུང་བ་དེ་ཁོ་རང་གི་དབང་ཐང་རེད་ལབ། ད་ཡིན་པ་ངོས་ནས་བྱས་ན་དབང་ཐང་གི་འབྱུང་བ་རེད་ཟེར་འདྲ་བོ་ཅིག་རེད། ད་སྤྱིར་བཏང་དབང་ཐང་དེ་ལ་འབྱུང་བ་མ་གཏོགས་བཞག་ཡ་ཡོད་མ་རེད། ད་ང་ཚོ་སོ་སོ་ལ་ཡང་དབང་ཐང་ཡོད་རེད་བ། འབྱུང་བ་ཡོད་རེད་བ། ད་དེ་ང་ཚོ་སོ་སོ་གི་ག་སོ་རེད། འབྱུང་བ་དང་དབང་ཐང་ཟེར་ན་རེད། དབང་ཐང་དེ་ག་འདྲ་ཞིག་ཡོང་གི་རེད། ད་ལོ་ཕ་གི་ཅིག་སྐྱེས་པ་ན་ད་ལོ་ཤིང་སྟག་རེད་བ། ཁོ་རང་ཤིང་སྟག་ཆགས་འདུག་ད་ཤིང་སྟག་གི་ལོ་ལ་སྐྱེས་པ་ཡིན་པ་ཡིན་ཙང་ཁོ་རང་གི་འབྱུང་བ་དབང་ཐང་དེ་ཤིང་ཆགས་ཡོད་རེད། ལོ་རྟགས་དེ་སྟག་ཆགས་ཡོད་རེད། ཁོ་རང་ཤིང་སྟག་ཆགས་ཡོད་རེད། དེ་གཙང་མ་ཆགས་སོང་ཨ། འོ་ཕ་གི་སོ་སོ་ག་དུས་སྐྱེས་པ་ཡིན་ན་སྐྱེས་དུས་ཙམ་པ་གི་གནམ་ལོ་གི་དབང་ཐང་ཅིག་འདུག་ཨ། དེ་སྐྱེ་ཡ་གི་སོ་སོ་གང་ཟག་སོ་སོ་གི་དབང་ཐང་རེད། གནམ་ལོ་གི་ལོ་རྟགས་དེ་གང་ཟག་ཁོ་རང་གི་ལོ་རྟགས་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ལོ་ཧ་གོ་བ་ཅིག་དབང་ཐང་ཧ་མ་གོ་མཁན་དེ་འདྲ་ཡོད་རེད་བ། ལོ་རྟགས་ཧ་མ་གོ་མཁན་དེ་འདྲ་ཡོད་རེད་བ། དེ་འདྲ་ག་འདྲ་བརྩི་དགོས་རེད་ཟེར་དུས་ཙམ་པ་ན་འདི་ལ་རིགས་པ་ཅིག་གཏང་གི་ཡོད་ད། གནམ་ལོ་ཤར་བའི་ལོ་དེ་ཕོ། ད་ལོ་གནམ་ལོ་ཤར་བའི་ལོ་རྟགས་དེ་ཕོ་རེད་མོ་རེད། ཕོ། ཕོ་རེད་བ། ཕོ་རེད་བ། སྟག་ཡིན་པ། ད་ལོ་ཤིང་སྟག་རེད་ལ་སོང་། སྟག་ཡིན་ན་ཕོ་རེད་འདུག་གནམ་ལོ་ཤར་བའི་ལོ་དེ་ཕོ་ཟེར་ཏེ་དེ་ཟེར་གྱི་ཡོད་རེད། གནམ་ལོ་ལ་ཤར་བསྡད་རྒྱུ། གནམ་ལོ་གི་ལོ་རྟགས་དེ་ཕོ་ཡིན་པ་ཡིན་ན་ཟེར་དགོས་ད། གནམ་ལོ་ཤར་བའི་ལོ་དེ་ཕོ་ཟེར་དུས་ཙམ་པ་གཅིག་བཅུའི་རིང་ལ་ཟེར་དུས་ཙམ་པ། ད་གནམ་ལོ་ལ་ཤར་བའི་ལོ་རྟགས་དེ་ཕོ་ཡིན་པ་ཡིན་ན་གཅིག་ཅན་པ་དང་བཅུ་ཅན་པ་དང་ཚང་མ་རང་རེད་ཟེར་དུས་ཙམ་པ་ག་རེ་རང་། གནམ་ལོ་རང་གི་དབང་ཐང་ཅིག་ཡོད་བ། འདི་རང་རེད་ཟེར་གྱི་རེད། གནམ་ལོ་ཁོ་རང་རང་གི་དབང་ཐང་ཅིག་ཡོད་རེད་བ། འོ་དེ་རང་རེད་ཟེར་བ་ད། གནམ་ལོ་ཁོ་རང་རང་གི་དབང་ཐང་ཅིག་ཡོད། འོ་དེ་རང་རེད་ཟེར། ད་ད་ལོ་ཕ་གི་ཅིག་སྐྱེས་པ་ཡིན་ན་ལོ་གཅིག་ཅན་པ་དང་ལོ་བཅུ་ཅན་པ་ག་ཚོད་ཡོད་ན་རེད་བ། ཁོ་རང་གི་དབང་ཐང་དེ་ཤིང་ཆགས་ཡོད་ད་ཤིང་། དེ་ཚང་མ་ཆགས་སོང་ཨ། རང་ལ། གཉིས་གསུམ་མ་ཟེར། ད་ལོ་དང་གཉིས་ཅན་པ་དང་གསུམ་ཅན་པ་ཚང་མ་མ་རེད། ད་བཞི་ཅན་པ་དང་ལྔ་ཅན་པ་ཚང་མ་དགྲ་རེད། དྲུག་ཅན་པ་དང་བདུན་ཅན་པ་ཚང་མ་གྲོགས་རེད། བརྒྱད་ཅན་པ་དང་དགུ་ཅན་པ་ཚང་མ་ད་ནི་མ་དགྲ་གྲོགས་པོ་ཅན་འགྲོ་འདུག་དེ་མ་དགྲ་གྲོགས་པོ་ད་ག་རང་རེད་འདུག་མ་དགྲ་གྲོགས་པོ། ད་འདི་ལས་སླ་བོ་ཞིག་རེད། གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་འགྲོ་གི་རེད་བ། འདི་གྲངས་ཀ་གཅིག་གཉིས་གསུམ་བཞི་ལྔ་རེད་བ། དེ་གི་རྗེས་ལ་ད་དྲུག་རེད་བ། དྲུག་བདུན་བརྒྱད་རེད་བ། ཡིན་ན་དེ་གསུམ་མ་བརྩི་བ་རེད། ད་གཅིག་གི་རྗེས་ལ་གཅིག་བཅུའི་རིང་ལ་ཟེར་ནས་བཅུ་དེ་བྱས་ཙང་འདི་ལ། ད་བཅུ་དུ་ཟེར་ཏེ་གཅིག་བཅུའི་རིང་ལ་གཉིས་གསུམ་མ་གཅིག་གི་རྗེས་ལ་བཅུ། བཅུ་གི་རྗེས་ལ་གཉིས་གསུམ་བཞི་ལྔ་དྲུག་མ་སྤང་བྱེད་ཀྱི་དུ་ཟེར་བྱས་ཙང་རེད། འདུག་ཟེར་ད། མ་རེད། གཉིས་གསུམ་གཉིས་གསུམ་གཅིག་བཅུའི་རིང་ལ་གཅིག་བཅུའི་རིང་ལ་གཉིས་གསུམ་མ་རེད་བ། འདུག་ཟེར་རེད། གཅིག་བཅུའི་རིང་ལ་འདུག་ཟེར་རེད། ད་ག་དེ་ཙམ་མ་བྱུང་ན་ཧ་གོ་མི་འདུག་གཅིག་བཅུའི་རིང་ལ། ད་བཅུ་དེ་ཡར་ལེན་བཞག་རེད། གཅིག་བཅུའི་རིང་ལ་གཉིས་གསུམ་མ། དེ་ནས་འདུག་ཟེར། ད་མི་ནས་ཀྱི་ལ་འདུག་ཟེར་བ། རྗེས། ད་འདུག་ཟེར། ད་ཕོ་ཡིན་པ་ཡིན་ན། ད་མོ་ཡིན་པ་ན་ལས་སླ་བོ་རེད། ནན་ཅིག་ད་ག་འགྲོ་སྟངས་འཇོག་སྟངས་དེ་ནན་ཅིག་གཅིག་པ་རེད། ད་ག་རང་རེད། ཁོ་གཉིས་རེད། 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 ད་ཕོ་ཡིན་པ་ཡིན་ན་བཅུ་དེ་ཡར་ལེན་བཞག་ན་ད་ག་རང་རེད། ད་བཅུ་དེ་ཡར་ལེན་བཞག་ན་ད་ག་རང་རེད། ས་ན་ཉེར་ཡ་དེ་ད་ག་རང་རེད། ད་དུས་སུ་ཉེར་ན་དེ། གནམ་ལོ་ཤར་བའི་ལོ་དེ་ཕོ་ཡིན་པ་ཡིན་ན་གཅིག་དང་བཅུ་དེ་རང་རེད། གཉིས་གསུམ་མ། ད་དེ་མ་དགྲ་གྲོགས་པོ་ད་ག་རང་རེད། ད་ངས་ད་གིན་ལབ་ཡ་དེ་མ་དགྲ་གྲོགས་པོ་རེད། རེད། ད་དེ་ནས་སྤང་བྱས་ན་མ་དགྲ་གྲོགས་པོ་ལོ་ལ་ཉེར་ཡ་དེ་རིགས་པ་དུས་སུ་བཏང་བཞག་ན་ལོ་ལ་ཉེར་བསྡད་འདུག་གོ། དེ་གི་རྗེས་ལ་བཞི་ལྔ་ཡིན་པ་རེད་བ། ད་གཅིག་གི་རོགས་པ་དེ་བཅུ་ཡིན་པ་ཡིན་ན། ད་གཉིས་ཀྱི་རོགས་པ་དེ་གསུམ་ཡིན་པ། དེ་ནས་བཞི་དང་ལྔ་གཉིས་ཡིན་པ། དྲུག་དང་བདུན་གཉིས་ཡིན་པ། བརྒྱད་དང་དགུ་གཉིས་ཡིན་པ་རེད་བ། དེ་ནས་རང་གིས་དེ་ནས་མ་དགྲ་གྲོགས་པོ་སྤང་བྱས་ནས་འགྲོ་ལོ་ལ་ཉེར་བསྡད་འདུག་གོ། དེ་གནམ་ལོ་ཤར་བའི་ལོ་དེ་མོ་ཡིན་པ་ན་ལྷག་པར་དུ་ལས་སླ་བོ་རེད། གཅིག་དང་གཉིས་གཉིས་རེད། གསུམ་དང་བཞི། ལྔ་དང་དྲུག་ད་ནི་ནམ་རྒྱུན་གྱི་འགྲོ་སྟངས་གཅིག་པ་རེད་བ། བདུན་དང་བརྒྱད། དགུ་དང་10་རེད། དེ་ཡང་གཅིག་དང་གཉིས་གཉིས་རང་རེད་བ། དེ་ནས་གཞན་པ་དེ་མ་དགྲ་གྲོགས་པོ་འགྲོ་བཞག་ན་ད་ག་རང་ད། ད་སོ་སོའི་ཐུགས་ལ་ཉར་དགོས་ཡ་དེ་གཅིག་དང་བཅུ་ཅན་པ་ལབ་ན་ག་རེ་ལབ་པ་རེད། ད་དེ་རེད། གཅིག་ལབ་ན་གཅིག 11 21། ཟུར་ལ་གཅིག་གཅིག་ཡོད་དེ་ངས་དེ་ཚོ་ལབ་དགོས་ད། ཁོ་རང་གི་ཟུར་ལ་གཅིག་ཡོད་དེ་ངས་གཅིག་རེད་བ། 11་རེད་བ། 21། 31། 41། 51། 61། 71། 101། 91་རེད། 10་ལབ་ཙམ་པ་10 20 30 40 50 60་རེད། ད་གཉིས་ཅན་པ་ལབ་ཙམ་པ་གཉིས། 12། 22། 32། དེ་ནས་42། 52། གསུམ་ཅན་པ་བྱེད་དུས་ཙམ་པ་ཡང་གསུམ། 13། 23། 33། 34། 55། ད་ལྟ་གསུམ་གསུམ་ཅན་པ་ཚང་མ་རེད་ད། འོ་འདི་ཡང་ཉེ་གོ་མ་འདི་ཡང་འཁྲུག་ཡ་ཉེན་ཁ་ཅིག་ཡོད་རེད། ནམ་རྒྱུན་ང་ཚོ་ཅིག་ཅིག་བྱེད་དུས་ཙམ་པ་གཅིག་ཅན་པ་བཅུ་ཅན་པ་ལ་ཀ་སོ་གསུམ་ཅན་པ་ལབ་ཙམ་པ་གསུམ་གསུམ་གཉིས་དྲུག་གསུམ་གསུམ་དགུ་ཟེར་འགྲོ་ཡ་ཅིག་ཡོད་བ། འོ་དེ་འགྲོ་ཡ་དེ་ནོར་ཡ་ཉེན་ཁ་ཡོད་རེད། འདི་དུས་སུ་མ་རེད། ཁོ་རང་གི་ཟུར་ལ་གསུམ་ཡོད་མཁན་ཚང་མ་གསུམ་རེད། གསུམ་ཅན་པ་རེད། བཞི་ཡོད་མཁན་ཚང་མ། ལྔ་ཡོད་མཁན་དཔེར་ན་ལྔ། 15། 25། 35། 45། 55། ཨོ་ཏོ་ཟེར་རེད་ད། དེ་ཚང་མ་ཆགས་སོང་ཨ། ད་12་རང་ལ་ཉོན་ན་སྔ་དྲོ་ད་དགུ་དང་10་ནི་བུ་རུ་བྱ། ག་སོ་རེད། དགུ་10་བུ་རུ་ཤེས་པར་བྱ་ཟེར་ད་རང་རེད། ད་དཔེ་བཞག་པ་ན་ང་ཚོ་ད་སོ་སོ་འབྲི་དེབ་ཅིག་འཁྱེར་ཡོང་ནས་རེད་བ། འདི་ཚང་མ་འབྲི་དེབ་སྒང་ལ་ཏག་ཏག་བཤུས། དེའི་སྒང་ལ་ད་པར་བརྗོད་ང་ཚོ་མཉམ་དུ་འགྲོ་དགོས་རེད། པར་བརྗོད་བཞག་ནས་སོང་བ་ན་རྗེས་མ་སོ་སོ་དྲན་པ་བྱས་ན་པར་བརྗོད་ཅིག་ལྟ་ན་ཧ་གོ་འགྲོ་གི་རེད་བ། ད་ང་ཚོ་ལོ་མི་ལོ་ག་ཚོད་ཅན་པ་ཅིག་དྲན་པ་བྱས་པ་ཡིན། མི་ལོ་34་འདྲ་བོ་ཅིག་ཅིག་ཤོག་ལ། 34་ད་ཡིན་ན་35་འདྲ་བོ་ཅིག་འདི་ཕོ་ཅིག་བརྩི་བྱ་དེ་ཕོ་ཡིན་པ་ཅིག་འདི་བརྩི་བྱ་དེ་མོ་ཡིན་པ་ཅིག་འདི་ཕོ་མོ་ཟེར་དེ་ལུས་རྟགས་ཕོ་མོ་མིན་པ་ཅིག་འོ་དེ་ཟེར་ཡིན་པ་ཅིག་ད་34་ཅན་པ་དེ་གི་ལུས་རྟགས་ག་རེ་རེད་ཟེར་དུས་མ་རེད། དབང་ཐང་ག་རེ་རེད་ལབ་པ་ཡིན་ན། ད་34་ཅན་པ་དེ་སྡེ་ཚན་གཅིག་ཡོད་ན་ག་རེ་གི་སྡེ་ཚན་རེད། བཞི་ཅན་པ་རེད་བ། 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 བཞི་ཅན་པ་ན་གནམ་ལོ་ཤར་བའི་ལོ་དེ་ཕོ་རེད་སོང་ཨ། གནམ་ལོ་ལ་ཕོ་ཤར་སོང་ཨ། སྟག་རེད་འདུག་ཨ། སྟག་དེ་ཕོ་རེད་ད། ཕོ་ཡིན་སོང་ན་ག་རེ་རེད། གཅིག་གི་རོགས་པ་དེ་10་ཡིན་པ། དེ་ནས་གཉིས་གསུམ་རེད་བ། ད་མ། ད་ལས་སླ་བོ་ཞིག་ད་གིན་ང་ཚོ་རང་། མ། དགྲ། དེ་ནས་གྲོགས། གྲོགས། དེ་ནས་བུ། ལས་སླ་བོ་ཞིག་རེད་ད། མི་ཚེ་འགྲོ་བཞག་ན། ད་ཁོ་ག་རེ་ཆགས་སོང་། འདི་ཆགས་སོང་ཨ། 34་དེ་བཞི་ཅན་པ་དགྲ་ཆགས་སོང་ཨ། སུ་གི་དགྲ། གནམ་ལོ་ཤར་བའི་དབང་ཐང་འདི་གི་དགྲ་རེད་བ། རང་ཟེར་ཏེ་གནམ་ལོ་གི་དབང་ཐང་དེ་ཤིང་རེད་བ། ད་1་ཅན་པ་དང་10་ཅན་པ་ག་ཚོད་ན་ཤིང་རང་རེད་ཟེར་རེད་བ། ཤིང་རང་རེད། ད་འོ་ན་2་ཅན་པ་དང་3་ཅན་པ་ག་ཚོད་ན་ཤིང་ཁོ་རང་རང་གི་དགྲ་རེད་མ་རེད། 4་ཅན་པ་དང་5་ཅན་པ་དགྲ་རེད། 6་ཅན་པ་དང་7་ཅན་པ་གྲོགས་རེད། 8་དང་9་ཅན་པ་དེ་བུ་རེད་ལ་རེད་བ། ད་ད་ལྟ་ང་ཚོ་4་ཅན་པ་ཆགས་སོང་སྟེ། ཕོ་བཞི་བཞི། 4་ཅན་པ་ཆགས་སོང་། 4་ཅན་པ་ན་དགྲ་རེད་བ། དགྲ་རེད་བ། ཤིང་གི་དགྲ་རེད་བ། ད་ཤིང་ག་བ་ཡོད་རེད། འདི་ལ་ཡོད་རེད་བ། རང་། མ། དགྲ། གྲོགས་པོ། དགྲ། དགྲ་འདི་རེད་འདུག་དགྲ་འདི་རེད་འདུག་དགྲ་ག་རེ་རེད། ལྕགས་རེད་འདུག་ཨོ་ད་འདི་གི་དབང་ཐང་གི་ལྕགས་རེད་འདུག་ད་འདི་ཡང་འདི་འདི་ཅིག་36་འདྲ་བོ་ཅིག་བྱུང་། དེ་ཡིན་ན་ཡང་ག་ཚོད་འདུག་ད་འདི་ཚང་མ་འབྲི་དེབ་སྒང་ལ་བཤུས་ཨ། འབྲི་དེབ་སྒང་ལ་བཤུས་ན་ང་ཚོ་པང་ཅན་ད་ཡང་སེ་ཡང་སེ་དེ་མོ་བ་ཅན་དེ་པ་པང་ཅན་ནི་བཞག་བཞག་ན་འགྲིག་གོ་རེད། ད་36་ཅན་པ་ཅན། 36་ཅན་པ། ད་36་ཅན་པ་དེ་གི། 36་ཅན་པ་དེ་ག་རེ་རེད། 6་ཅན་པ་རེད་བ། 6་ཅན་པ་རེད་བ། དྲུག་བདུན། གྲོགས་རེད་ལ། སུ་གི་གྲོགས་རེད་ལབ་དགོས་རེད། ཤིང་གི་གྲོགས། ག་རེ་བྱས་ནས་ལབ་པ་ན་ད་ལོ་ཤིང་སྟག་རེད་འདུག་བ། གནམ་ལོ་ཤིང་སྟག་རེད་འདུག་བ། གནམ་ལོ་དབང་ཐང་དེ་ཤིང་རེད་འདུག་བ། ཁོ་རང་གི་དགྲ་མ་བུ་དགྲ་གྲོགས་བརྩི་དགོས་རེད། ཧ་གོ་སོང་། ཁོ་རང་རང་གི་མ་བུ་དགྲ་གྲོགས་བརྩི་ནས། འོ་ད་དབང་ཐང་ཧ་མ་གོ་བའི་དུས་སུ་ད་དུས་སུ་བརྩི་དགོས་ཀྱི་རེད། ད་ད་ལྟ་ནི་ང་ཚོ་འདི་36་ཡིན་དུས་ད་6་ཅན་པ་རེད། 6་ཅན་པ་དེ་ག་རེ་རེད། རང་མ་དགྲ་གྲོགས་པོ་ལ་དུས་ད་དྲུག་དང་བདུན་གཉིས་གྲོགས་རེད། ད་ཤིང་གི་གྲོགས་དེ་ག་རེ་རེད། ཤིང་མ་དགྲ་གྲོགས། ས། ས། ས་རེད། ཨོ་ཁོ་དབང་ཐང་དེ་ས་རེད་ད། ད་དེ་ཚང་མ་ཆགས་སོང་ཡ། ད་ང་ཚོ་ལོ་རྗེས་མ་ཟེར་གྱི་རེད་བ། ལོ་རྗེས་མ་ཡིན་ན་ལོ་རྗེས་མ་ཤིང་ཡོས་རེད་བ། ཤིང་ཡོས་ར། ལོ་རྗེས་མ་ཤིང་ཡོས་ཀྱི་རེད་བ། ཤིང་ཡོས་ཀྱི། ད་ལོ་ད་ག་རང་34་ཅན་པ་ཅིག་ཟེར་ཡིན་ད། ལོ་34་ཅན་པ་ཅིག་ད་ཕུ་ལོ་རྗེས་མ་ད་ལྟ་ང་ཚོ་ད་ལོ་རྗེས་མ་ཡིན་པ་གཞི་བཞག་བྱས་ནས་ཟེར་རེད་བ། འདི་ལོ་རྗེས་མ་ཤིང་ཡོས་རེད་བ། ད་ཤིང་ཡོས་ཡིན་དུས་ཙམ་པ་ད་འདི་34་རེད་བ། 34་དེ་བཞི་ཅན་པ་རེད་བ། ལོ་རྗེས་མ་བརྩི་བ་ཡིན་ན། གནམ་གྱི་ལོ་དེ་མོ་ཤར་བ་མོ་རེད་བ། གནམ་ལོ་མོ། ཤིང་མོ་ཡོས་རེད་བ། གནམ་ལོ་ལ་མོ་ཤར་རེད་བ། གནམ་ལོ་གི་ལོ་རྟགས་ལ་གནམ་ལོ་ལ་མོ་ཤར་བ་རེད་ཟེར་དུས་ཙམ་པ་ག་རེ་ལབ་པ་ཟེར་ན། གནམ་ལོ་གི་ལོ་རྟགས་དེ་མོ་ཡིན་པ་ཡིན་ན་ཟེར་གི་རེད། མོ་ཡིན་པ་ཡིན་ན་གཅིག་དང་གཉིས་གཉིས་རང་། རང་ག་རེ་རེད། གནམ་ལོ་གི་དབང་ཐང་ཁོ་རང་རང་རེད་ཟེར། གནམ་ལོ་དབང་ཐང་ག་རེ་རེད། ཤིང་ཁོ་རང་རང་རེད། དེ་ནས་གསུམ་དང་བཞི་གཉིས་ག་རེ་རེད། འོ་གནམ་ལོ་དབང་ཐང་ཤིང་ཁོ་རང་རང་གི་མ་རེད། ལྔ་དང་དྲུག་དགྲ་རེད། བདུན་དང་བརྒྱད་མ་རེད་གྲོགས་རེད། དགུ་དང་10་བུ་རེད། མ་དགྲ་གྲོགས་བུ་རེད། ད་ད་ལྟ་འདི་ལོ་བཞི་ཅན་པ་རེད་བ། བཞི་ཅན་པ་ཡིན་ན། རང་གཅིག་གཉིས་རང་ལ། གསུམ་བཞི་མ། ད་མ་ཆགས་སོང་ཨ། མ་སུ་གི་མ་ལ་བརྩི་བ་རེད། གནམ་ལོ་དབང་ཐང་ཤིང་ཡིན་པ་ཤིང་གི་མ། ད་ཤིང་གི་མ་ག་རེ་རེད། ཤིང་མ། མ་དགྲ་གྲོགས་པོ་རེད་བ། ཨོ་ལོ་34་ཅན་པ་ལོ་རྗེས་མ་རེད་ད། ལོ་རྗེས་མ་གི་ལོ་34་ཅན་པ་དེ་ཕོ་ཡིན་པ་ཡིན་ཅེས་ཁོ་རང་དབང་ཐང་དེ་ཆུ་རེད། ངས་འདི་གཅིག་པ་བཞག་པ་དེ་གཅིག་པ་བཞག་པ་ཡིན་ན་དེ་ནི་ཁོ་གཉིས་ཆ་གི་ཁྱད་པར་དེ་ཧ་གོ་མི་འདུག་བ། གཉིས་ཆ་ལོ་གཅིག་པ་རེད་བསམ་སྟེ། ལོ་རྗེས་མ་སུ་ཞིག་བྱས་པ་ཅིག་དང་ད་ལོ་སུ་ཞིག་བྱས་པ་ཅིག་ཟེར་བ་ཡིན་ན་ཁོ་གཉིས་ཆ་གི་དབང་ཐང་དེ་འདྲ་མ་སོང་ཨ། འདྲ་མ་སོང་ཨ། དེ་མ་འདྲ་བ་དེ་ག་རེ་བྱས་པ་རེད། འོ་ཐུག་ཟེར་ན་ཁོ་སྐྱེ་དུས་ཙམ་པ་དེ་འདྲ་གི་ཡོད་མ་རེད་བ། འོ་འདུག་ཟེར། དེ་ཚང་མ་ཆགས་སོང་ཡ། ད་ང་ཚོ་དཔེར་ན་ད་ལོ་ཟེར་བ་ལོ་37བྱས་པ་ཅིག་ལོ་37བྱས་པ་ཅིག་བརྩི་བ་ནི་དང་པོ་ག་རེ་ལྟ་གི་རེད། ད་ལོ་གི་གནམ་ལོ་དེ་ག་རེ་རེད་ལྟ་གི་རེད་བ། ད་ལོ་གི་གནམ་ལོ་གི་ལོ་རྟགས་དེ་ག་རེ་རེད། སྟག་རེད་བ། སྟག་རེད་བ། འོ་སྟག་གི་སྟག་ཡིན་པ་དེ་ཧ་གོ་བ་བྱེད་དགོས་རེད་བ། དེ་གི་རྗེས་ནས། ཁོ་རང་སྟག་དེ་ཕོ་ལོ་རེད་མོ་ལོ་རེད་དེ་ལྟ་བ་རེད་བ། སྟག་དེ་བྱི་སྟག་འབྲུག་སྟག་སྤྲེལ་ཁྱི་ཕོ་ལ་རེད་བ། སྟག་དེ་ཕོ་ལོ་རེད་བ། ཕོ་ལོ་མོ་ལོ་ལབ་ཡོད་ན་ནན་ཅན་ཕོ་ལོ་མོ་ལོ་ལབ་ཡོད་ན་ཕོ་གི་ལོ་དང་མོ་གི་ལོ་དེ་ཟེར་ནས་ད་ཕོ་རེད་བ། ཕོ། དེ་ནས་ག་རེ་ཧ་གོ་བ་བྱེད་པ་རེད། དབང་ཐང་དེ་ཧ་གོ་བ་བྱེད་པ་རེད་བ། ད་ལོ་གི་དབང་ཐང་དེ་ད་ལོ་དབང་ཐང་དེ་ཤིང་། ད་ལོ་རྟགས་དེ་ག་རེ་ཡིན་པ་ཧ་གོ་བ་བྱེད། དེ་ནས་ལོ་རྟགས་དེ་ཕོ་དང་མོ་ག་རེ་ཡིན་པ་ཧ་གོ་བ་བྱེད། དེ་ནས་ལོ་རྟགས་ཀྱི་དབང་ཐང་དེ་ག་རེ་ཡིན་པ་ཧ་གོ་བ་བྱེད་དགོས་རེད་བ། དེ་གསུམ་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད་བ། དེ་ཧ་མ་གོ་ན་བརྩི་ཡོད་མ་རེད་བ། དེ་ཧ་མ་གོ་ན་བརྩི་ཡོད་མ་རེད། གནམ་ལོ་གི་ལོ་རྟགས་ཧ་མ་གོ་ན་ཁོ་ཕོ་དང་མོ་གང་ཡིན་པ་ཧ་གོ་མ་རེད་བ། ཕོ་དང་མོ་གང་ཡིན་པ་ཧ་མ་གོ་ན་གནམ་གྱི་ལོ་དེ་ཕོ་བཤད་དེ་10རིང་ལ། གནམ་གྱི་ལོ་དེ་མོ་བཤད་དེ་12རིང་ལ་ཟེར་དེ་ཡོད་མ་རེད་བ། གནམ་ལོ་ཕོ་དང་མོ་ག་རེ་བཤད་ཡོད་མེད་ཧ་གོ་མ་རེད་བ། ལོ་རྟགས་ཧ་མ་གོ་ན། འོ་དེ་ཟེར་ནས། དེ་ནས་ད་དེ་ཧ་གོ་ཅི་ཡང་དབང་ཐང་དེ་ཧ་མ་གོ་ན་རང་མ་དགྲ་གྲོགས་པོ་མ་བུ་དགྲ་གྲོགས་བརྩི་ཡོད་མ་རེད་བ། མ་བུ་དགྲ་གྲོགས་དབང་ཐང་འབྱུང་བ་སྒང་ནས་བརྩི་དགོས་རེད་བ། འབྱུང་བ་སྒང་ནས་བརྩི་དགོས་ཀྱི་ཡོད་དུས་ཙམ་པ་ཁོ་རང་གི་དབང་ཐང་དེ་ངེས་པར་དུ་ཧ་གོ་བ་བྱེད་དགོས་རེད། དབང་ཐང་དེ། ད་དེ་ཧ་གོ་ཚར་སོང་ན་དེ་ནས་གཞི་ནས་འོ་ལོ་37བྱས་པ་ཅིག་ད་ཁོ་རང་མོ་ཡིན་པ་ཅིག་ལོ་37བྱས་པ་ཅིག་ཡིན་ན་ད་ཁོ་རང་དབང་ཐང་ག་འདྲ་རེད་ལབ་དུས་ཙམ་པ། གནམ་གྱི་ལོ་དེ་མོ་ཕོ་བཤད་སོང་བ། གནམ་གྱི་ལོ་དེ་ཕོ་བཤད་ཚེ་10རིང་ལ་གཉིས་གསུམ་མ། ད་བཞི་ལྔ་དགྲ་རེད་བ། དྲུག་བདུན་གྲོགས་རེད་བ། ད་འདི་བདུན་བདུན་རེད་བ། དྲུག་བདུན་གྲོགས། བདུན་བདུན་དེ་རེད་བ། བདུན་གྱི་ཚན་པ་རེད་བ། ད་གྲོགས་རེད་བ། གྲོགས་ཡིན་ན་ག་རེ་གི་གྲོགས་རེད་ལབ་དགོས་རེད། ཤིང་གི་གྲོགས། ཤིང་གི་གྲོགས། ག་རེ་བྱས་ནས་ལབ་ན་ལོ་རྟགས་ཀྱི་དབང་ཐང་དེ་ཤིང་རེད་བ། ལོ་རྟགས་ཀྱི་དབང་ཐང་ཤིང་ཁོ་རང་རང་གི་མ་བུ་དགྲ་གྲོགས་བརྩི་དགོས་ཀྱི་ཡོད་དུས་ཙམ་པ་ཤིང་ནས་བརྩི་དགོས་པ་དེ་དེ་རེད། ད་ཤིང་གི་གྲོགས་ཡིན་པ་ན་ཤིང་རང་ཆགས་པ། མ་དགྲ་གྲོགས། ག་རེ་ཆགས་སོང་། ད་འདི་དབང་ཐང་དེ་ས་རེད་ལབ། དེ་ཚང་མ་ཆགས་སོང་། ད་ནི་འདི་འདྲའི་ཅིག་བརྩི་ཆོག་ལ། ད་ཚང་མ་30མིན་པ་བྱས་པ། 23འདྲ་བོ་ཅིག་བརྩི་ཆོག་ད། ད་ལོ་བརྩི་བ་ཅན། ད་23དེ་ག་རེ་རེད། ད་ད་ལོ་བརྩི་དགོས་རེད་བ། ད་ལོ་བརྩི་བ་ན་དང་པོ་དེ་ད་ལོ་གནམ་ལོ་གི་ལོ་རྟགས་དེ་ཧ་གོ་བ་བྱེད་དགོས་རེད་བ། སྟག་རེད་བ། དེ་ནས་ཁོ་ཕོ་དང་མོ་ག་རེ་རེད་དེ་ཧ་གོ་བ་བྱེད་དགོས་རེད། ཕོ་ལོ་དང་མོ་ལོ། ཁོ་ཕོ་ལོ་རེད་འདུག་དེ་ཧ་གོ་བ་བྱེད་དགོས་རེད་བ། དེ་ནས་ཁོ་རང་གི་དབང་ཐང་དེ་ཧ་གོ་བ་བྱེད་དགོས་རེད་བ། ཁོ་དབང་ཐང་ཤིང་རེད་བ། དེའི་རྗེས་ནས་གཞི་ནས་ད་ཁོ་རང་རང་གི་མ་བུ་དགྲ་གྲོགས་བརྩི་བ་རེད། རེད་བ། ད་ཕོ་ཡིན་པ་ན་10རིང་། མོ་ཡིན་པ་ན་12རིང་རེད་བ། ད་ཕོ་ཡིན་དུས་ཙམ་པ་10རིང་རེད་བ། ད་འདི་ག་འདྲ་རེད། 23རེད། གཉིས་གསུམ་མ། མ་རེད་བ། ད་ག་རེ་གི་མ་རེད་ལབ་པ་རེད། ཤིང་གི་མ། ཤིང་གི་མ་ག་རེ་རེད། མ། ཆུ་རེད་ད། ཨོ་ཁོ་འབྱུང་བ་ཆུ་རེད། ཁོ་དབང་ཐང་རེད། ད་འདི་དབང་ཐང་། དབང་ཐང་འདི་ད་གཙོ་བོ་དེ་རེད། ད་འབྱུང་བ་སྤྱིར་བཏང་ཁོ་རང་ལ་འབྱུང་བ་མང་པོ་ཡོད་རེད། འདི་ལ་སྲོག་ཟེར། སྲོག་དབང་ཐང་། རླུང་རྟ། བླ། ད་བུ་ག་མེ་བ་དེ་ཚང་མ་ལ་འབྱུང་བ་ཡོད་རེད། ད་ཡིན་ན་དེ་ནང་གི་གཙོ་བོ་དེ་ང་ཚོ་དབང་ཐང་དེ་རེད། གཙོ་བོ་དེ་དབང་ཐང་དེ་རེད། ད་དབང་ཐང་དེ་ག་འདྲ་སེ་ཡོང་དགོས་རེད་ཟེར་ན། ང་ཚོ་གནམ་ལོ་གི་འབྱུང་བ་གཅིག་ཡོད། གནམ་ལོ་གི་འབྱུང་བ་དེ་ཁོ་དབང་ཐང་ཆགས་འདུག་རེད། ད་ལོ་ཡིན་ན་གནམ་ལོ་གི་འབྱུང་བ་དེ་ཤིང་རེད་བ། ཤིང་རེད་བ། ཤིང་རྟ་ཡིན་པ་ཤིང་རེད་བ། ཤིང་དེ་དབང་ཐང་ཆགས་འདུག་རེད། ག་དུས་ན་ལོ་རྟགས་ཁོ་རང་ལ་མཉམ་དུ་འབྱུང་བ་གཅིག་སླེབས་ཀྱི་འདུག་བ། དེ་ལ་དབང་ཐང་ལབ་དགོས་རེད། དབང་ཐང་། མེ་སྟག་མེ་སྟག་ལྕགས་སྟག་ལྕགས་པོ་སྟག་མེ་མོ། ག་ཚོད་ར་མེ་ཕོ་སྟག་ཟེར་འགྲོ། ལྕགས་ས་ཕོ་སྟག་ཟེར་འགྲོ། དེ་ནས་འབྱུང་བ་གཅིག་ག་དུས་ན་ཁོ་སྒང་ལ་འབྱུང་བ་གཅིག་སྦྱར་གྱི་འདུག་བ། དེ་ནས་འབྱུང་བ་དེ་ག་རེ་རེད། དབང་ཐང་ཟེར་དེ་རེད། དབང་ཐང་གི་འབྱུང་བ་ཟེར་ན་འགྲིག་པ་རེད། དབང་ཐང་འབྱུང་བ་མ་ལབ་ན་དབང་ཐང་ལབ་ན་འགྲིག་གོ། ཁོ་ག་ཟེར་ན་ད་འབྱུང་བ་མ་གཏོགས་བཞག་ཡོད་མ་རེད་བ། འོ་དེ་ཟེར། ད་དེ་གཙང་མ་ཆགས་སོང་ཡ། གཙང་མ་ཆགས་སོང་ཨ། ད་འདི་ཧ་གོ་ཚར་སོང་། དེ་ནས་གཞི་ནས་འཛུལ་ཏེ་འགྲོ་བ་ཡིན་ན་ད་བདེ་བོ་ཡོད་ར་ཁོ། ད་དབང་ཐང་། ད་ད་ག་རང་རེད། ད་དེ་ནས་བཞག་བཞག་ན།